ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། རྒྱ་ནག་གིས་དུས་རྟག་ཏུ་ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་ནས་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་རེད་ཅེས་བཤད་ཀྱི་ཡོད་པ་དང་། ཨ་ནི་བར་ལམ་ནས་འཛམ་གླིང་ཡུལ་གྲུ་གང་སའི་ནང་ལ་ཡང་གནས་ལུགས་དེ་འགྲེལ་བཤད་བྱས་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་མ་ཟད། བོད་རྒྱ་གཉིས་ཞི་བའི་གྲོས་མོལ་གྱི་བརྒྱུད་རིམ་ནང་ལ་ཡང་བོད་རྒྱ་ནག་ཆ་ཤས་ཡིན་པ་དེ་ཁས་ལེན་བྱེད་དགོས་པའི་ཆ་རྐྱེན་དེ་དོན་དངོས་ལ་ཡང་ཨ་ནི་ཁས་ལེན་བྱེད་ཐུབ་མེད་པ་ཅིག་པའི་གནད་དོན་ཅིག་ཡིན་པ་སོང་ཙང་། ཨ་ནི་གནད་དོན་དེ་བོད་རྒྱ་གཉིས་ཀྱི་ཨ་ནི་གྲོས་མོལ་མདུན་སྐྱོད་བྱེད་རྒྱུ་ལ་ཡང་འགོག་རྐྱེན་གཙོ་བོ་ཞིག་ཆགས་བསྡད་ཡོད་རེད། ཉེ་དུས་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཡང་བོད་ཀྱི་ལོ་རྒྱུས་གནས་བབ་གསལ་པོ་བཟོ་རྒྱུ་དང་། བོད་རྒྱ་གཉིས་གྲོས་མོལ་མདུན་སྐྱོད་བྱས་ཏེ་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡང་ཁྲིམས་འཆར་ཅིག་ངོ་སྤྲོད་གནང་ཡོད་རེད། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2002་ལོ་ལ་ཡང་བོད་ཀྱི་སྲིད་བྱུས་ཞེས་པའི་ཨ་ནི་ཁྲིམས་ཡིག་གཏན་འབེབས་བྱས་པ་དེ་ལ་ཡང་ཨ་ནི་ཁ་སྣོན་བྱས་པ་ཞིག་རེད། ཨ་ནི་ད་རིང་ང་ཚོ་ཀུན་གླེང་གི་གྲོས་རིམ་གྱི་བརྗོད་གཞི་དང་པོ་དེ་ཁྲིམས་འཆར་དེ་གི་བརྒྱུད་རིམ་དང་དེའི་ནང་དོན། ཁྲིམས་ཡིག་ལ་ཡང་ཨ་ནི་གཏན་འབེབས་བྱུང་ཐབས་ལ་ད་དུང་འབད་བརྩོན་གནང་དགོས་པ་ག་རེ་ཡོད་དམ་མེད་དང་། དེ་ཚོའི་སྐོར་ལ་ཡང་ཨ་ནི་ང་འདུག་བྱས་གླེང་མོལ་ཞུ་ཡས་ཡིན། ཨ་ནི་བརྗོད་གཞི་དང་པོ་དེ་ཐོག་ལ་ཡང་ཨ་ནི་གླེང་མོལ་ཞུ་ཡས་ཆེད་དུ་ང་ཚོ་དེ་རྒྱང་སྲིང་ཁང་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་ང་ཚོ་ལས་རིམ་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་གོང་དུ་ངས་བུ་ཆུང་ལགས་ངོ་སྤྲོད་ཞུ་བ་ནས་བྱས་ནས། ད་ཉེ་ཆར་སྤྱི་ཟླ་ཟླ་བ་འདིའི་གི་ཚེས་13་ཉིན་མོ་དེ་ལ་ཡང་ཨ་རིའི་གྲོས་ཚོགས་ནང་ལ་ད་ཁྲིམས་འཆར་གསར་པ་འདུག་བྱས་ངོ་སྤྲོད་གནང་བ་རེད། ཁྲིམས་འཆར་དེ་གོང་དུ་ངོ་སྤྲོད་ཞུ་བ་འདི་དཔེ་ཕྱི་ལོ་2002་ལོ་ལ་ཡང་བོད་ཀྱི་ཨ་ནི་ཁྲིམས་ཡིག་ཟེར་ཡས་ཅིག་གཏན་འབེབས་བྱས་པ་འདི་ལ་ཡང་ཁ་སྣོན་བྱས་པ་ཅིག་ཡིན་པ་འདྲ་འདུག་བ། བྱས་ཙང་ཀ་ཁྲིམས་འཆར་དེ་གི་རྣམ་པ་ཚོས་ཀྱི་གནད་འགག་འདྲ་པོ་ཅིག་ག་རེ་ཅིག་ངོས་འཛིན་གནང་གི་ཡོད་ན། ད་ལོའི་ད་ལྟ་ངོ་སྤྲོད་གནང་བའི་ཁྲིམས་འཆར་དེ་གནད་འགག་དེ་རྒྱ་ཆེ་བའི་ཐོག་ནས་གསུམ་ཡོད་རེད། ཕྱོགས་གཅིག་ནས་ཅིག་2010་ལོ་ནས་བཟུང་ནས་ད་ལྟ་བར་དུ་བོད་ཀྱི་དཀའ་རྙོག་དེ་སེལ་ཐབས་ལ་རྒྱ་ནག་གཞུང་གིས་མདུན་སྤོས་བྱེད་ཡག་གི་འབྲེལ་མོལ་གྱི་རྣམ་པ་རྒྱུན་ནས་ཐོན་མ་ཐུབ་པའི་རྐྱེན་གྱིས། ཨ་མི་རི་ཀ་ནང་ལ་ཆབ་སྲིད་ཀྱི་ད་མཛད་གཙོ་རྣམ་པ་ཚོ། གྲོས་ཚོགས་ཡིན་ན་འཛིན་སྐྱོང་ཁོང་རྣམ་པ་ཚོ་ཚང་མས་ཀྱིས་ཐུགས་འཚབ་གནང་བ་བྱས་བྱས། གང་ལྟར་2020་ཐམ་པའི་ལོའི་གི་ཅིག་བོད་ལ་སྲིད་བྱུས་ཀྱི་རྒྱབ་སྐྱོར་ཁྲིམས་ཡིག་འདི་ནང་ལ་ནས་གསལ་བསྡད་ཡོད་རེད། དེའི་རྗེས་ཀྱི་ད་ལྟ་བའི་ཌེན་སྲིད་གཞུང་ཕེབས་ཚར་བའི་རྗེས་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་མ་བསྐོས་གོང་ལ་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་ཅིག་དགོངས་ཚུལ་གྲོས་ཚོགས་བཏོན་གནང་ཅིག་བྱེད་དགོས་འདུག་གསུངས་ཡ། གང་ལྟར་འདི་ཚོའི་ཆབ་སྲིད་ཀྱི་ཁོར་ཡུག་འདི་འདྲས་ཅིག་གི་གནས་སྟངས་ཡིན་དུས། འདི་ལ་ད་ཨ་མི་རི་ཀའི་གྲོས་ཚོགས་ནས་ཅིག་འཛིན་སྐྱོང་ནས་དགོངས་པ་བཞེས་དགོས་ཡ་གནད་དོན་སོགས་གཅིག་འདི་ཆགས་ཏེ། གཉིས་པ་འདི་ལ་གནས་སྟངས་འདི་ད་ད་རིང་གི་དེ་སྔའི་གི་ཨ་མི་རི་ཀའི་ཁྲིམས་མང་པོ་ནང་ཅིག་གཞི་བཞག་བྱས་བོད་ཀྱི་དཀའ་རྙོག་སེལ་མ་ཐུབ་ཡ་གནས་སྟངས་ག་རེ་རེད་དོ། ཨ་རིའི་གྲོས་ཚོགས་ནས་དགོངས་པ་བཞེས་དུས་གཙོ་བོ་འདི་ད་ད་ལྟ་འདིའི་ནང་ལ་ཁྲིམས་འཆར་འདི་ནང་གསལ་བ་ནང་བཞིན་བོད་ཀྱི་དཀའ་རྙོག་དེ་སེལ་མ་ཐུབ་པ་དེ་རྒྱ་ནག་གཞུང་གིས་ལན་པ། དཔེར་ན་ད་ལྟའི་ཁྲིམས་འཆར་འདི་གི་སྡེ་ཚན་དྲུག་ནང་ནས་སྡེ་ཚན་གཉིས་པའི་དང་པོ་གཉིས་པ་གསུམ་པ་ད་ག་རང་ག་ཡོད་ཟེར་ན། བོད་དཀའ་རྙོག་སེལ་ཐུབ་མི་འདུག་སེལ་མ་ཐུབ་ཡ་འགན་གཙོ་བོ་དེ་རྒྱ་ནག་གཞུང་གིས་ལོ་རྒྱུས་ལ་འཁྱོག་བཤད་བྱས་པ་དེ་ཆགས་བསྡད་ཀྱི་འདུག་འདི་ཚོའི་ཐོག་ལ་རྒྱ་ནག་གཞུང་གིས་ཅིག་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་པ་དེ་ད་ཁྲིམས་འཆར་དེ་གི་ད་གདོང་ལེན་བྱེད་ས་གཅིག་ཆགས་ཏེ། ད་གསུམ་པ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་དེང་སང་ད་ཅིག་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་དུས་ཚོད་ཅིག་བྱས་ཏེ། གནས་ཚུལ་མང་པོ་ཞིག་ཕྱོགས་ལ་དོ་སྣང་བྱས་པ། རྒྱ་ནག་མཉམ་རྒྱ་ནག་གིས་ད་ལྟ་བར་དུ་འདས་པའི་ལོ་བཅུ་ཕྲག་འགའ་ཤས་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོབ་ཐང་ཚང་མ་ཁེ་ཕན་བེད་སྤྱོད་བྱས། ཡིན་པ་ཡིན་ན་འགན་འཁྱེར་ཡ་དེ་མ་འཁྱེར་བ་ཡིན་དུས། ད་ཚོང་གི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ། ཆོས་དད་རང་མོས་གནད་དོན་ཐོག་ལ། རྒྱལ་ཁབ་བར་དང་རྒྱལ་ཁབ་དབར་གྱི་འབྲེལ་བ་ཐོག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་ལུགས་ཐོག་ལ་ཡིན་ན། གང་ལྟར་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་འགན་དེ་འཁྱེར་གྱི་མེད་པ་ཡིན་དུས། ཨ་མི་རི་ཀ་ཡིན་པ་ཡིན་ན་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་འགན་འཁྱེར་ཐུབ་ཡ་ལ་འབད་བརྩོན་གནང་། དཔེར་ན་ད་ལྟ་ང་ཚོ་བཀའ་བསྡུར་གནང་བསྡད་པ་ལ་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་འཆར་རྒྱ་ཆེན་པོ་ཞེ་པོ་ཅིག་ད་ལྟ་གནང་ཕེབས། ད་འདི་དང་བསྟུན་བྱས་ད་ལྟའི་ད་བོད་གནད་དོན་འདི་ལ་དཔེར་ན་རྒྱ་ནག་གིས་སེལ་མ་ཐུབ་པའི་དཀའ་ངལ། སེལ་མ་སེལ་བའི་དཀའ་ངལ་ཅིག་ལ་འདི་ངོས་འཛིན་བྱས་བྱས། གང་ལྟར་འདི་གྲོས་ཚོགས་ཀྱི་ད་འཛིན་སྐྱོང་ནས་གསལ་བཤད་བྱེད་དགོས་ཀྱི་འདུག་ཟེར་ཡ་གི་འདི་རྒྱུ་མཚན་འདི་ཚོ་གསུམ་ཆགས་ཏེ། དེ་ནས་བུ་ཆུང་ལགས། ད་དེ་ཁྲིམས་འཆར་འདི་མར་ཆ་ཚང་ཀློག་དུས་ཙམ་དེ་ཤོག་གུ་མང་པོ་ཞེ་པོ་ཅིག་འདུག་ཕལ་ཆེར་འདི་ནང་སྤྱི་ཡོངས་དོན་ཚན་དྲུག་འདུག་བ། དོན་ཚན་དྲུག་འདུག་ནང་ནས་ད་སྤྱིར་བཏང་ད་ལྟ་གོང་དུ་བུ་ཆུང་ལགས་འགྲེལ་བཤད་གནང་བ་བྱས་གནད་འགག་ཆེ་ཆུང་དང་དེ་གའི་ངོ་སྤྲོད་གནང་བ་རེད། ཡིན་ན་ཡང་ད་རྣམ་པ་ཚོས་དོན་ཚན་དྲུག་འདིའི་ནང་ནས་ད་ཅིག་གནད་འགག་ཆེ་ཤོས་ད་ཅིག་དཔེར་ན་ད་ལྟའི་བོད་ཀྱི་དཀའ་རྙོག་སེལ་ཐབས་ཡིན་ནའི་རེད། ཨ་རི་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་འཛིན་སྟངས་རེད། དེ་ན་དོན་ཚན་གནད་འགག་ཆེ་ཤོས་རེད་པ་ཅིག་ང་ཚོ་ཅིག་བཏོན་པ་ཡིན་ན་རྣམ་པ་ཚོ་ག་རེ་ངོས་འཛིན་གནང་གི་ཡོད་ན། ད་གནད་འགག་ཆེ་ཤོས་སྡེ་ཚན་དྲུག་ཆ་ཚང་རེད། དེ་ནི་འདི་མདོར་བསྡུས་ནས་ག་རེ་བཤད་དགོས་ཟེར་ན། ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་གལ་ཏེ་འདི་ཁྲིམས་ཆགས་པ་ཡིན་པ་ཡིན་ན། ཨ་རིའི་གཞུང་ངོས་ཕྱོགས་ནས་བོད་ཀྱི་དཀའ་རྙོག་དང་ཇི་སྲིད་རྒྱ་ནག་གཞུང་མ་སེལ་བར་དུ་འདི་མ་སེལ་བ་ལ་ངོས་འཛིན་བྱེད་ཀྱི་ཡིན། འདི་སེལ་ཡག་གི་ཐབས་ལམ་དང་བོད་ཐོག་ལ་རྒྱ་ནག་གཞུང་གིས་ཁྲིམས་འགལ་བྱས་བྱས་བདག་དབང་ད་ལྟ་འཛིན་བསྡད་ཡོད་རེད། འདི་ཁྲིམས་མཐུན་བཟོ་སྙིང་འདོད་ཀྱི་ཡོད་ན་རྒྱ་ནག་གཞུང་ལ་ཅིག་བྱེད་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་འབྲེལ་མོལ་བྱས་བྱས་རྒྱ་ནག་གཞུང་མ་འོངས་པའི་བོད་ཀྱི་གནས་བབ་ག་རེ་ནས་ཁྲིམས་མཐུན་བཟོ་ཐུབ་ཡ་གི་ ལམ་གཅིག་ཡོད་རེད་ཟེར་ཡ་འདི་རེད། ད་འདིའི་ནང་ནས་སྡེ་ཚན་དྲུག་ནང་ནས་སྡེ་ཚན་ད་དང་པོ་འདི་ལ་འགོ་བརྗོད་དེ་རེད་བ། གཉིས་པ་འདི་ལ་ད་གཞི་བཞག་སའི་རྒྱབ་ལྗོངས་འདི་རེད། རྒྱ་ནག་གིས་འབྲེལ་མོལ་བྱེད་ཀྱི་མེད་པ། འབྲེལ་མོལ་འགོག་རྐྱེན་དེ་ད་ལྟ་བོད་དེ་རྒྱ་ཁོངས་རེད་ཟེར་བཤད་དགོས་ཀྱི་ཡོད་པ། རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ཚོ་ད་འདི་ཆགས་བསྡད་པ་རྨང་གཞི་དེ། གསུམ་པ་འདི་ལ་ད་སྲིད་ཇུས་བསྟན་པས་ན་ད་འདི་རྨང་གཞི་འདི་འདྲ་ཡིན་དུས་ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་མེད་པ་ཅིག་ལ་ངོས་འཛིན་བྱེད་ཡ་གཅིག་ད་འདི་སེལ་ཐབས་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་བརྒྱུད་བྱས་ཅིག་སེལ་དགོས་པ་དེ་ད་འདི་སྲིད་ཇུས་དེ་ཆགས་བསྡད། ད་འདིའི་བཞི་པ་འདི་ལ་ཨ་ནི་རྒྱ་ནག་གཞུང་གི་བྱ་སྤྱོད་འདི་ཚོར་མར་འགྲེལ་བརྗོད་བྱས་བྱས་དཔེར་ན་ཅིག་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་པ་མ་ཚད་ཨ་མི་རི་ཀའི་སྲིད་ཇུས་ཡིན་པ་ནས་འཁྱོག་བཤད་བྱེད་དང་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་ཤེས་དགོས་རེད། ནམ་རྒྱུན་ཁྱེད་ཚོས་བོད་དེ་རྒྱ་ཁོངས་ཡིན་པ་ངོས་འཛིན་བྱས་ཚར་བ་རེད། འདི་ལག་ལེན་བསྟར་བ་རེད། ད་ལྟ་འདི་ནང་གསལ་པོ་ག་རེ་ཟེར་ན། ད་ལྟའི་དངོས་ཡོད་གནས་སྟངས་བསྟན་པའི་ཨ་མི་རི་ཀའི་གཞུང་གིས་ད་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱ་ཁོངས་རེད་ཡིན་པ་དེ་གསལ་གྱི་ཡོད་རེད་མ་གཞི། ལོ་རྒྱུས་ཐོག་ནས་རྒྱ་ཁོངས་རེད་ཟེར་ཏེ་ཨ་མི་རི་ཀས་ནམ་ཡང་བཤད་ཡོད་མ་རེད་ཟེར། ད་དེ་ཚོ་ལ་སོགས་པ་ད་ད་ལྟ་འདི་མར་ཕང་བསྒྲིགས་བྱས་དེ་བཤད་བསྡད་ཡོད་རེད། དེ་ནས་བུ་ཆུ་ལགས་ད་ལྟ་འདིའི་ནང་ལ་ཡ་དཔེར་ན་དོན་ཚན་བཞི་པ་འདི་གི་ནང་ལ་ཡ་ད་འདི་ཅིག་གསུང་གི་འདུག་འདི་གལ་ཏེ་དཔེ་ཅིག་བྱས་ན་ཨ་རིའི་གྲོས་ཚོགས་ཀྱི་ནང་གི་ཁྲིམས་གཞི་དང་གྲོས་ཆོད་མང་པོའི་ནང་ལ་དེ་འདྲའི་ཁ་གསལ་པོ་ཅིག་བྱས་ན་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ། འདིའི་ནང་ལ་གཅིག་འདི་གསལ་གྱི་འདུག་བ། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གིས་བོད་རྒྱ་ཁོངས་རེད་བཤད་དེ་བདེན་པ་མ་རེད། འདི་ནོར་འཁྲུལ་རེད། འདི་དཔེ་ཐེར་འདོན་བྱས་འདུག་བ་དེ་ནང་ལ། བྱས་ཙང་ད་དེ་འདྲ་ཡིན་ཙང་ད་རིང་དཔེར་ན་གྲོས་ཆོད་འདི་བཞག་ཡས་ད་དེ་ཚོ་ཐོག་ལ་ཡ་རྣམ་པ་ཚོའི་ལས་ཁུངས་རེད། ད་ག་ནང་བཞིན་དཔེར་ན་གནད་དོན་ད་གའི་སྒང་ལ་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཨ་རིའི་གྲོས་ཚོགས་ཕེབས་པའི་སྐབས་ལ་ཡ་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཀྱི་དབུ་ཁྲིད་ཚོ་ཡིན་འདི་ཚོ་ལ་ཡ་ག་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་ཨ་ནི་ཨ་རི་གཞུང་དང་ཨ་རི་གྲོས་ཚོགས་ངོས་ནས་གསལ་པོ་བཟོ་དགོས་རེད་གསུང་ཡས་དེ་ལ་ཡ་ཞེ་པོ་ཅིག་གི་ལས་འགུལ་ཤུགས་ཆེན་པོ་དང་ག་ཚོད་རྣམ་པ་ཚོ་ཞེ་པོ་ཅིག་གནང་སོང་ང་། བྱས་ཙང་ད་ད་ལྟའི་གི་གྲོས་ཆོད་ཟིན་ག་ཚོད་ད་ཁྲིམས་འཆར་གཏན་འབེབས་བྱས་དེ་ཚོ་ལ་ཅིག་རྣམ་པ་ཚོས་ཀྱི་ཅིག་འབད་བརྩོན་དང་ཐབས་ཤེས་དེ་ཚོ་བརྒྱུད་རིམ་དེ་ག་འདྲ་ག་འདྲ་གནང་ཡོད་རེད། ད་གཞི་རྩའི་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་འཆར་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གྲོས་ཚོགས་འཐུས་མི་ཁོང་རྣམ་པ་གཉིས་ད་ལྟ་སྐུ་ཞབས་ཇིམ་མེག་གྷ་ཝན་དང་སྐུ་ཞབས་མའི་ཁལ་མེག་ཁོལ་ཁོང་རྣམ་པ་གཉིས་ཀྱིས་སོ་སོའི་དགོངས་པ་བཞེས་བྱས། བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཡོད་མཁན་ཁོང་རྣམ་པ་གཉིས་རེད། ཇིམ་མེག་གྷ་ཝན་ལྟ་བུ་ཡིན་པ་ན་བོད་ཀྱི་ད་གྲོགས་པོ་རྙིང་པ་ཞུ་ནས་འགྲིག་གི་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། སྐུ་ཞབས་མའི་ཁལ་མེག་ཁོལ་ཡིན་པ་ནི་སྤྱི་མཐུན་ཚོགས་པའི་གི་མཛད་གཙོ་གནད་འགག་ཆེ་ཅིག་རེད། ཁོང་སྲིད་སྐྱོང་དེ་ཟླ་བ་བཞི་པའི་ནང་ཅིག་ཕེབས་པའི་སྐབས་ལ་མཇལ་འཕྲད་ཞུས་པ་དང་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་རི་ཆར་གྷེ་ཁོང་རྣམ་པ་ཚོ་མཇལ་འཕྲད་བྱུང་། ད་འདི་ཁོང་རྣམ་པ་ཚོའི་འདོད་དོན་འདི་རེད། ཡིན་པ་ཡིན་ན་ཁོང་རྣམ་པ་ཚོའི་འདོད་དོན་འདི་ཨ་མི་རི་ཀའི་ཆབ་སྲིད་འགྲོ་སྟངས་ཐོག་ནས་འབྲེལ་ཡོད་མི་སྣ་དང་འབྲེལ་ཡོད་ཀྱི་ཅིག་སྡེ་ཚན་འདི་ཚོ་ལ་ཅིག་བློ་གྲོས་བཏོན་གནང་བྱས་ཅིག་གྲོས་བསྡུར་བྱས་བྱས་འདི་ཡོང་གི་ཡོད་རེད། འདི་ཡིན་དུས་ད་ལྟ་འདིའི་ཐོག་ལ་ད་ལྟ་གསུངས་པ་ནང་བཞིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་རེད། ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ད་ཨ་རིའི་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་གིས་འདས་པའི་ལོ་ཟླ་བ་མང་པོའི་རིང་ལ་ཅིག་བཀའ་མོལ་གནང་ཚར་བའི་ད་ནང་མོལ་བཀའ་མོལ་གནང་བྱས་དེ་ནས་འཆར་གཞི་བསྒྲིགས། ཟླ་བ་གཉིས་པའི་ནང་ལ་དེ་ཕྱི་སྲིད་བཀའ་བློན་དེ་ཕེབས་གནང་བར། རྡ་རམ་ས་ལ་ནས་ཟླ་བ་བཞི་པའི་ནང་ལ་སྲིད་སྐྱོང་དེ་ཕེབས་པའི་སྐབས་དང་། ལྕམ་པེ་ལོ་སི་གིས་དམིགས་སུ་བཀར་ནས་གནད་དོན་བོད་ཀྱི་གནད་དོན་ཐོག་ཚོགས་འདུ་ཚོགས་ནས་ཚོགས་འདུའི་ནང་ནས་ད་འདས་པའི་ད་ལོ་མང་པོའི་རིང་ལྕམ་པེ་ལོ་སི་གིས་ད་ག་རང་གནང་གི་ཡོད་རེད། ཚོགས་འདུ་ལོ་རེ་ལོ་རེ་ཚོགས་འདུ་བསྐོང་ན་ཚོགས་འདུ་དེ་ནས་ཨ་ནི་གྲོས་ཚོགས་ནས་ག་རེ་གནང་དགོས་པའི་འཆར་གཞི་འདི་བསྒྲིགས་ནས་ད་ཟླ་བ་བཞི་པའི་ནང་ཐུགས་གཏན་འཁེལ་བྱས། ཁྲིམས་འཆར་འདི་འདྲས་ཅིག་ངོ་སྤྲོད་བྱས་ཐུགས་གཏན་འཁེལ། ཁྲིམས་འཆར་འདི་ངོ་སྤྲོད་བྱས་དོན་དག་ལ་རྒྱབ་ལྗོངས་ཀྱི་གསལ་པོ་ཡོང་ཡ་དོན་དག་ལ་ཉན་ཞིབ་བྱས་ཚུགས་ཡ་གནང་བྱས། ད་འདི་ཚོ་ཚང་མ་ད་ང་ཚོ་ཟླ་བ་དྲུག་པ་ནང་ཉན་ཞིབ་གནང་སོང་ང་། ད་བདུན་པ་ལ་ཁྲིམས་འཆར་གཏན་འབེབས་གནང་། ད་འདིའི་བརྒྱུད་རིམ་འདི་འདྲ་བཟོ་འདྲ་ཆགས་བསྡད་པ་རེད། དེ་ནས་ད་ཅིག་ཁྲིམས་འཆར་འདི་ངོ་སྤྲོད་གནང་ཟིན་པ་རེད། ད་ལྟའི་ཆ་ལ་ཡ་ད་དཔེར་ན་ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་རེད། གྲོས་ཚོགས་འཐུས་མི་ཚོ་དེ་ཚོས་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡ་རྒྱབ་སྐྱོར་དང་ད་ག་ནང་བཞིན་ཁོ་ཚོས་ཐུགས་སྣང་གནང་སྟངས་འདྲ་པོ་དེ་རྣམ་པ་ཚོས་ག་འདྲ་རུ་གཟིགས་གནང་གི་འདུག་ད་ད་ལྟ་འདིའི་ཁྲིམས་འཆར་འདི་ངོ་སྤྲོད་གནང་ནས་ད་ཉི་མ་འགའ་ཤས་ཤིག་མ་གཏོགས་འགྲོ་གི་ཡོད་མ་རེད། ཁོ་ཚོ་ལ་ད་ལྟ་ང་ཚོ་འབྲེལ་བ་བྱེད་ཡག་གི་བརྒྱུད་རིམ་འདི་འགོ་བཙུགས་ཡག་གང་ཡིན། གང་ལྟར་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་གི་དགོངས་པ་ལ་འདི་རེད་ཤག་ཁྲིམས་འཆར་ངོ་སྤྲོད་གནང་ཚར་བའི་རྗེས་ལ་འབྲེལ་ཡོད་གྲོས་ཚོགས་འཐུས་མི་ནམ་རྒྱུན་བོད་པའི་གནད་དོན་ཐོག་དོ་སྣང་ཡོད་མཁན་དང་ཅིག་ཡང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་འོག་དོ་སྣང་ཡོད་མཁན་ཁོང་རྣམ་པ་ཚོ་ལ་འབྲེལ་བ་ཞུས་བྱས་གང་ལྟར་འདི་ལ་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོང་ཐུབ་ཡག་གི་ལས་འགུལ་ཞིག་སྤེལ་ཡ། ད་དེར་ང་ཚོས་ཀྱི་ད་ག་ནང་བཞིན་བང་སྒྲིག་བྱས་ཅིག་ང་ཚོའི་ཚོགས་མི་རེད་དེ། དོན་གཅོད་དེ་སྐུ་ཚབ་དོན་གཅོད་མཉམ་དུ་བཀའ་བསྡུར་གནང་བྱས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་ཨ་མི་རི་ཀ་ནང་ལ་ཡོད་པའི་མི་སེར་གཞན་ནང་ལ་འབྲེལ་བ་བྱེད་ཡག་དེ་འདྲས་ཅིག་བང་རིམ་བསྒྲིགས་བསྡད་ཡོད་དུས་ད་གཞི་ནས་འདི་ཚོའི་རྗེས་ལ་གཞི་ནས་ཧ་གོ། གང་ལྟར་ད་ལྟའི་འདིའི་ནང་ནས་ཅིག་སྡེ་ཚན་དཔེར་ན་ལྔ་པ་དྲུག་པ་འདི་ནས་གསལ་པོ་ཞེ་པོ་ཅིག་ག་རེ་ཟེར་ན། ཨ་རིའི་གཞུང་ནས་བྱེད་སྟངས་གནང་ཕྱོགས་གཅིག་ག་རེ་གནང་དགོས་ཟེར། དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་འདི་ལ་རྒྱ་སྐྱེད་བཏང་བྱས། ལོ་རྒྱུས་ཐོག་ན་དེ་བཞིན་གསུངས་པ་ནང་བཞིན་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་པ་དང་། གནའ་སྔ་མོ་ནས་བོད་ཀྱི་རྒྱ་ཁོངས་རེད་ཟེར་ཡ་དང་། བོད་དེ་རྒྱ་ཁོངས་རེད་ཟེར་ཡ་དེ་རྫུན་མ་ཡིན་པ་འདི། འཁྱོག་བཤད་དེ་ལ་ཅིག་བཟོ་བཅོས་རྒྱག་ཡ་གི་ལས་འགན་འདི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལ་ད་ལྟའི་འདི་ཁྲིམས་འཆར་འདི་གཞུང་བཏང་བྱས། དེ་ཡིན་ནའི་དེར་དམིགས་སུ་བཀར་ཆེད་མངགས་མ་དངུལ་ཅིག་དེ་ནས་ཅིག་དེ་སྔ་ཁྲིམས་གཏན་འབེབས་གནང་བའི་རྗེས་འདིའི་བརྒྱུད་རིམ་ཐོག་ནས་རག་ཡག་གི་འདི་འདྲ་བཟོ་བཟོས་གནང་། དེ་ནས་ད་དཔེར་ན་ད་ཁོང་ཚོ་ནས་རྣམ་པ་ཚོས་དཔེར་ན་ད་གྲོས་ཚོགས་འཐུས་མི་ཚོར་མཇལ་འཕྲད་གནང་ཡས་དང་ད་ག་ནང་བཞིན་ད་ཅིག་སྲིད་གཞུང་མི་སྣ་མཇལ་འཕྲད་གནང་དེ་འདྲ་བྱས་ནས་ད་ག་ད་ཁྲིམས་འཆར་དེ་དངོས་སུ་ད་ག་ད་ད་ལྟ་གྲོས་ཚོགས་འོག་མའི་ནང་གཞི་ནས་ངོ་སྤྲོད་གནང་བ་རེད། ཨ་ནི་ངོ་སྤྲོད་གནང་བའི་རྗེས་ལ་ཡང་གྲོས་ཚོགས་ནང་བགྲོ་གླེང་བྱས། དེ་ནས་རིམ་པས་གྲོས་ཚོགས་གོང་མའི་ནང་ལ་ཡང་ཕྱིན། ཨ་ནི་གྲོས་ཚོགས་གོང་མས་ཐག་གཅོད་པའི་རྗེས་གཞི་ནས་ཨ་ནི་སྲིད་འཛིན་རྩ་ལ་ཡང་འབྱོར་ནས་ཨ་ནི་ཁོ་ཁྲིམས་ཡིག་གཏན་འབེབས་བྱས་ཀྱི་རེད་བ། དེ་ཁོ་བརྒྱུད་རིམ་ཞེ་པོ་ཅིག་ཡོད་དུས་ཙང་ནས་ད་ཨ་རིའི་ནང་ལ་ཡང་ད་ང་ཚོ་བོད་མིའི་གྲངས་འབོར་དེ་ག་ལ་ག་ཚོད་ཆེན་པོ་ཡོད་རེད། དེ་ནང་ནས་ད་ཅིག་ཕལ་ཆེར་མང་བ་དེ་ཨ་རིའི་མི་སེར་ཆགས་བསྡད་ཡོད་རེད་བ། དེ་འདྲའི་རྩ་ནས་རྒྱུན་དུ་ནས་ད་ཨ་རིའི་ནང་ལ་ཡང་བོད་པ་མང་པོ་འབྱོར་བ་འདི་གིས་ཨ་རིའི་གི་སྲིད་གཞུང་དང་གྲོས་ཚོགས་འཐུས་མི་ཚོ་ལ་ཡང་ད་བརྒྱུད་སྐུལ་བྱས་ལ་ཡང་བོད་མི་ཚོ་ལ་ཡང་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། གོ་སྐབས་ཅིག་དང་ནུས་པ་ཅིག་ཡོད་རེད་ཟེར་ནས་གསུང་སྲོལ་ཅིག་ཡོད་རེད་དེ་རེད། འདི་ངོས་འཛིན་བྱེད་ཆོག་པ་ཅིག་རེད། བྱས་ཙང་ཅིག་གི་བོད་མི་ཚོའི་ངོས་ནས་བྱེད་ཕྱོགས་ཐོག་ལ་རྣམ་པ་ཚོས་ཀྱི་ཅིག་འཆར་གཞི་ར་བ་དང་ག་འདྲ་ཞིག་བསྒྲིགས་གནང་ཡོད་ན། ང་ཚོས་ཀྱི་ད་ལྟའི་བཀའ་མོལ་གནང་བསྡད་པའི་སྐབས་ལ་ཁྲིམས་འཆར་འདིའི་ཐོག་ལ་ད་ཨ་མི་རི་ཀའི་མི་སེར་ཡིན་པ་ཚང་མ་བོད་མི་གཙོས་པའི་ཨ་མི་རི་ཀའི་མི་སེར་ཚང་མས་ཀྱི་སོ་སོའི་འབྲེལ་ཡོད་གྲོས་ཚོགས་འཐུས་མི་ལ་འབོད་སྐུལ་ཞུས་བྱས་གྲོས་ཚོགས་འོག་མའི་འཐུས་མི་རེད། ད་ལྟའི་ཆ་ལ་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོང་ཡག་གི་ལས་གཞི་ཅིག་འགོ་བཙུགས་ཚར་བ་རེད། ད་འདི་ཡོངས་གྲགས་ཀྱི་ཐོག་ནས་འདི་རེད། ད་ཡིན་ན་དམིགས་སུ་བཀར་གྲོས་ཚོགས་འཐུས་མི་ལས་ཁུངས་འགྲོ་ཡ་ཟེར་ད་འདི་རིང་མིན་ང་ཚོས་ཞུ་གཏུག་གི་ཉིན་མོ་ལ་སོགས་པ་འདི་འདྲའི་ཚོ་ལ་གཏན་འབེབས་བཀའ་བསྡུར་གནང་བཞིན་པ་གང་ད་ལྟའི་ཆ་ལ་ཨ་མི་རི་ཀའི་ད་མི་སེར་ཡིན་མཁན་བོད་མི་ཚོ་ཡིན་པ་ན་སོ་སོའི་མངའ་སྡེ་གི་གྲོས་ཚོགས་འོག་མའི་འཐུས་མི་ཁོང་རྣམ་པ་ཚོ་ལ་འབྲེལ་ཡོད་ཞུས་བྱས་ཁྲིམས་འཆར་HR8365་ཟེར་ཡ་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་དེ་ཅིག་ཁོ་རང་ཚོ་གནང་ཐུབ་ཡ་དང་གནང་དགོས་ཡ་ཅིག་ཆགས་སོང་། འདི་ང་ཚོས་ཀྱི་དཔེར་ན་ཁོང་ཚོ་གནས་ཚུལ་ཐོས་པ་དགོས་ཀྱི་འདུག་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ཚིགས་སྒང་ལ་ཕེབས་གནང་བ་ཡིན་ན་གནད་དོན་འདི་ཚོའི་ཐོག་ལ་ཅིག་འགྲེལ་བརྗོད་དེ་བསྡད་ཡོད་རེད། ད་ཡིན་ནའི་ད་རྒྱུན་དུ་ནས་ད་ལས་འགུལ་དང་དེ་ཚོའི་སྒང་ལ་ཡ་དཔེར་ན་རྣམ་པ་ཚོ་ད་ལྟ་ཅིག་ཞུ་གཏུག་གི་ལས་འགུལ་དེ་འདྲའི་སྤེལ་གནང་གི་ཡོད་རེད། བར་ལམ་ཅིག་ན་ད་བོད་པ་ལོ་གཞོན་མང་པོ་ཞེ་པོ་ཅིག་གིས་འདིའི་ཐོག་ལ་དོ་སྣང་གནང་གི་འདུག་བ། ད་ནང་བཞིན་ད་བོད་མིའི་སྒྲིག་འཛུགས་ནས་ཞུ་གཏུག་གི་ལས་འཆར་ཅིག་སྤེལ་འགོ་ཚུགས་ཤག་དེ་ཚོའི་སྒང་ལ་ད་ཅིག་ཨ་རི་ནང་ཡོད་བོད་པ་རྒན་གཞོན་བར་གསུམ་གྱིས་དེ་སྔ་ལས་ནུས་པ་ཆེ་ཅིག་ད་བོད་ཀྱི་གནད་དོན་འདི་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཟེར་ཡོང་ང་ཚོ་གང་ག་ངོས་འཛིན་བྱེད་ཀྱི་ཡོད་ཙང་ནས་ཅིག་ནུས་པ་དེ་བཏོན་ཡ་ལ་ཡ་སྔར་ལས་ནུས་ཅིག་ཛ་དྲག་ཆེ་བ་ཅིག་དང་དེ་འདྲའི་འདུ་ཤེས་ཅིག་དགོས་ཀྱི་འདུག་དགོངས་ཀྱི་འདུག་མཐའ་མ་འདི་རུང་ཅིག་ལགས་རེད། འདི་འདུ་ཤེས་དགོས་ཀྱི་ཙམ་མ་དངོས་ཡོད་གནས་ཚུལ་ད་ག་རང་བོད་པའི་སྤྱི་ཚོགས་ནང་ད་ལྟ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཅིག་འགུལ་སྐྱོད་རྒྱབ་ཀྱི་མི་འདུག་བསམ་པའི་ཚོར་བ་ཅིག་སྐྱེ་བ་རེད། འདི་འདྲའི་རྐྱེན་པས་མཚམས་མཚམས་གནས་ཚུལ་དགོས་མེད་གནས་ཚུལ་ལ་དོ་སྣང་བྱེད་བསྡད་ཀྱི་འདུག་ད་འདིར་དོ་སྣང་བྱེད་སའི་རྒྱལ་སྤྱིའི་གི་ཁྲིམས་ལ་ཅིག་བག་ཆགས་བཞག་སའི་གི་ཁྲིམས་འཆར་ཅིག་ཡོད་རེད། ད་འདི་ལ་རྒྱབ་སྐྱོར་གནང་ཐུབ་ཡ་ང་ཚོས་ད་ལྟའི་བཀའ་མོལ་གནང་བསྡད་པའི་སྐབས་ལ་དེའི་སྐུ་ཚབ་དོན་གཅོད་མཉམ་དུ་བཀའ་བསྡུར་གནང་བྱས་རིང་མིན་བོད་རིགས་སྤྱི་མཐུན་ཚོགས་པ་ཁོང་རྣམ་པ་ཚོར་འབྲེལ་བ་ཞུ་ཡ་གི་འཆར་གཞི་ཅིག་ང་ཚོ་མར་བང་བསྒྲིགས་བསྡད། ལགས་སེ། ཨ་ནི་བུ་ཆུང་ལགས་ད་རིང་ད་ཕྱག་ལས་མང་པོ་ཡོད་རེད། ཡིན་ནའི་ང་ཚོ་ལས་ཁུངས་ཆེད་ཕེབས་ཨ་ནི་གྲོས་འཆར་གལ་ཆེན་པོ་འདིའི་སྐོར་ལ་ཡང་ང་ཚོ་བཀའ་མོལ་ཞུ་ཡའི་གོ་སྐབས་གནང་བ་དེ་ལ་ཡང་སླར་ཡང་བུ་ཆུང་ལགས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་བུ་ཆུང་ལགས། གོ་སྐབས་གནང་ཐུགས་རྗེ་གནང་། ལགས་སེ།